Hello, welcome back to my channel. ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་ངའི་daily vlog episode་བཞི་པ་དེ་རེད། ད་ད་ལྟ་ནང་ཀ་ལར་བཏང་བསྡད་ཡོད། འོ་འདི་ནང་པུ་ར་ཟིང་ཆ་ཁྱོད་དེ་ཤོན་ཕྱིན་ནས་བི་ཌིའོ་ཆུང་ཆུང་ཞིག་བཏང་སོང་སོ། ད་ང་ནང་འདི་ཤོད་རིང་ག་ལ་ང་གི་ནང་ཏེ་ཞིག་ཁ་ལོར་ཡོད་རྒྱུ་འདི་ད་ནང་ལ་ཡོད་རྒྱུ་འདི་ད་ག་འདྲས་སྙིང་རྗེ་མོ་བཟོ་དོ་རོ་དེ་ཡོད། ད་ཀ་ལར་འདི་གཙང་མ་བཏང་ཡ་རོ་དང་སེ་ཊིང་འདི་བྱུག་ཡ་རོ་དང་འགྲོ་ད་དེ་ཡོད། དེང་སང་ནང་ཏེ་ཞིག་ལྷོད་ལྷོད་བཞིན་དེ་གོ་ར་འོ་འདི་འདི་ཞིག་ནང་ཏེ་ཞིག་འགྱུར་བ་བཏང་དགོས་བསམ་སོང་། འོ་འདི་འདི་རེད། ཨ་ནི་ད་པོ་རོ་སེ་སི་འགྲོ་ཡོད་ཚང་མ་ངས་ཁྱེད་རང་ཚོ་བི་ཌིའོ་ནང་སྟོན་གི་འདུག་ཤོག་ང་ཨིན་ཊྲོ་བཟོས་མི་འདུག་ཡ། འོ་འདི་ཨ་ད་ཨིན་ཊྲོ་བཟོས་འདུག་ཡོད། བི་ཌིའོ་ནང་མཐོང་གི་འདུག་བྱེད་ཀྱི་རེད། ད་ང་ཚོ་ད་ལས་ཀ་དམིགས་བསལ་བྱུང་བ་ཅ་ལག་ཚོ་ཕར་ཚུར་བེད་སྤྱོད་བཏང་རོགས་མ་ཤེས་ཡ། རྒྱ་གར་ཚོ་བྱུག་ར་ད་ཨ་ད་ཏེ་ཞིག་ལ་སི་ཊིང་རུམ་ཅིག་འདུག་ཨ། དེ་ཀ་ལར་དེ་སྐམ་འགྲོ་འདུག་ཡ། ཨ་ནི་ང་དེ་སེཊ་བྱེད་དགོས་བསམ་སོང་། ཐོག་ཁོང་ཚོ་ཨ་ད་ཕྱི་ལོགས་དེ་བཏང་ང་རེད་ཤག་ཨ་ད་ཇ་འཐུང་དེ་ཤག་ངའི་རུམ་ད་བཏང་ས་སོ། ཁོང་ཚོ་ཐབ་ཚང་དེ་བཏང་ས་སོ། ཚང་མ་དེ་མ་ངས་སྟོན་གི་འདུག་ཆུ་གོ། ཨ་ནི་ངས་ཏེ་ཞིག་ད་AI་ལ་ངས་བཟོས་ད་ལན་པ་ང་ཚོ་སི་ཊིང་རུམ་དེ་ཞིག་འགྱུར་བ་བཏང་ན་ག་འདྲས་འགྲོ་ཆགས་ས་རེད་འགྲོ་ལ། AI་གི་པར་ཡོད། ངས་སྟོན་ཡོད། བི་ཕོར་ལ་ཨཕ་ཊར་ལ་དེ་རང་བཞག་མི་འདུག་ང་ཚོ་ནང་ངས་ལ་སི་ཊིང་རུམ་བི་ཕོར་ག་འདྲས་ཡོད་མེད་ཨཕ་ཊར་ག་འདྲས་ཡོད་མེད་ངས་ཤོད་དེ་རང་བཞག་གོ། འོན་ཀྱང་ཏེ་ཞིག་ངས་ཨེ་འདྲའི་འདྲ་བོ་ཅིག་བཟོས་ཐབས་ཤེས་ཤོག་སོང་། ཚེ་རིང་འདྲ་བོ་འདྲ་ཡང་ན་ཡོང་མ་དྲང་པོ་བཤད་ན་ར་ཡ། ཨ་ནི་ངས་ཅ་ལག་མང་པོ་ཅིག་ཨེ་མ་ཛོན་ནང་མངགས་ཤོག་ཨེ་འདྲའི་ཌེ་ཀོ་རེ་ཤན་འདྲ་བོ་དང་ཕ་རེམ་འདྲ་བོ་དང་ཨ་ནི་ལེམ་འདྲ་བོ་དང་ཨེ་འདྲ་མང་པོ་མངགས་ཤག་ཡོད། ད་ག་ཚོད་ཐུབ་ཐུབ་བཟོས་ཀྱི་ཐབས་ཤེས་བྱས་ཡིན། དཀར་པོ་བཏང་རེད་ཡོད། གཙང་མ་འདུག་ར། ནང་ཐབ་ཚང་ལས་ནི་དཀར་པོ་བཏང་ཡོད་རེད། ཕྱོགས་གཅིག་ལ་ལྗང་གུ་བཏང་ཡོད་ད་དེ། འདི་ལྗང་གུ་བཏང་རེད། ཨ་རྣམ་པ་ཚོ་སྟོན་དགོས། སྐུ་ཚེ་མི་ཤིགས་ཀྱི་རྒྱ་རབ་གནས་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་ཚེ་བདེ་བའི་དོན་དུ་ཉེར་བསྐུལ་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་དང་དུས་གསུམ་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་ཀྱི་རྒྱ་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་ཚོགས་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་ཟད་སྙིགས་མའི་ཚོགས་ངན་རབ་མནར་བའི། བདག་སོགས་གང་བྱུང་། ཀ་ལར་བཏང་དེ། ཀ་ལར་དཀར་པོ་བཏང་རེད། ཉི་མ་ག་ལ་ཅིག་ཀ་ལར་པིང་། དེ་བེ་ནར་དེ་བཀོག་ར། དེ་ནས་སེར་པོ་བཏང་ང་ཚོ་ཡ། ད་དེ་དཀར་པོ་བཏང་རེད། དཀར་པོ་བཏང་སྙིང་རྗེ་མོ་དང་གཙང་སོང་དང་གི་འདུག अब मैं यूट्यूब में डालेगा। ཨ་ཡོ། ལས་ཀ་ཡོད་ཅིག་ད་དོམ་དང་པོ་ར་མི་ལེན་ཅག་ཨ་ཡོ། ལས་ཀ་ཡོད་ཅིག་ད་པེ་ཤ་པོར་སྙོབ་ད་ཆ་ཚང་མ་འདི་རེད། ལས་ཀ་ཡོད་ཅིག་མི་ལེན་ལས་ཉོ་དོམ་དང་ཅག་ཆ་ལས་རྒྱབ་ན་མི་ལེན་ལ་དོམ་དང་ཧ་འདྲ་སྦྱར་རེད་ནི། ཨ་ཡོ་ཡ། ཚང་མ་ལས་ཀ་བྱས། ཨ་ཡོ་ཡ། ནང་པུ་ར་སྦོམ་བོར་ཤག་ད་ཆད་པ་བྱས། ཆད་པ་ཨ་མ་ང་གཉིས་ཆད་པ་རྩི་ག་རེད། ཆད་པ་སྤྲད་མི་འདི་ཚོ། འདི་ཤི་རིམ་དོ། ཀ་བར་ནས་གི་ཤ་དེ་གོ། འདི་འདི་ཅི། ཨེ་ཁུག་ཀྲུག་མ་ར་ནི། ད་ཁོ་འདི་ལྕགས་རྒྱབ་ལོར་ཤར་ཤེས། ང་ར་པར། ཉི་མ་སློབ་གྲྭ་དེ་ཚོའི་འཛིན་གྲྭ་11 12་སྐབས་དུ། ཉིན་ཕྱེད་སྤྲད་རྒྱུ་རིང་ཆེ། ད་དེ་ཁོ་རང་བྱས། ལྕགས་ད། ཧ་ལས་ང་ཚོ་ཀ་ལར་བཏང་ཡ་ར་ཡ། Wow, good idea. Wow. Wow. ཨེ་ཁོས་ཐེངས་ད། अभी थोड़ा सा पीस है, घुस के। ཏྲ་ར་ལ་སྐྱེ་ཁ་ཅི་ར། ཨ་འདི་ཆགས། 1 མི་ནིཊ། ཚོགས་ཁང་བཏང་ཨེ་འདྲ་མགྱོགས་པོ་བཏང་གི་འདུག་ཁོང་ཚོས་བ་བ་རེད། ད་ད་ད་དེ། དེ་སི་ལིང་གཅིག་པོ་བཏང་ཡ་ད་ཁོ་སི་ལིང་བཏང་ཚར། ཨེ་འདྲ་མགྱོགས་པོ་བཏང་སོང་པ། ད་ད་ད་ཁོ་ཡི་བསམ་པ་ལ་གྱང་ད་པོར་བཏང་ཡ་བསམ་ད་ཡག་པོ་ཕི་ནི་ཤིང་ཡག་པོ་བཏང་མི་འདུག་ངས་ཤུན་བཏང་མར་ལེན་པ། ག་རེ། ཨ་ཏག་གོ་ནི། ནང་བཏང་འདི་ཤག་ཨེ་དེ་ད་གཞས་བཏང་ངའི་ཨ་མ་ཆ་ཁ་སང་ཨ་མ་ང་གཉིས་ཊུ་ཝིན་བྱས། གཞན་པ་ད་དེ། དེ་ངས་ང་ལ་གཅིག་པ་ཡོད་ཀྱི་གཅིག་པ་གཅིག་རྐྱང་ཨ་མ་ལ་ཡོད་ས་དེ་གཅིག་པ་གཅིག་རྐྱང་། གོང་ས་མཆོག་ལ་ཕུལ་སོ། འདི་གྱོན་ཅིག་འདི་ར་ཡང་ཤམ་ཏུ་ག་ལ་འོང་ཆུ་རག་མ་སི། ངས་འདི་གྱོན་ལ་ཤེ། ཤམ་ཏུ་ག་ལ་ཀྱོག་མ་གི། རོང་། ཨ་མ་ལགས་ལ་འོང་ཆུ་མི་འདུག་ལེ། ཕྱོགས་གཅིག་ཀ་ལར་ལྗང་གུ་བཏང་ཞིག་ད་ཀ་ལར་ལྗང་གུ་བཏང་འདུག་ཤག་ལྗང་གུ་ཚང་མ་དཀར་པོ་དང་དེ་ལྗང་གུ་ལྗང་གུ་ཕྱོགས་ས་གཅིག་གཅིག་པ་ལྗང་གུ་བཏང་ཞིག་ལྗང་གུ་བཏང་ཞིག་ ཆུ་ཚོད་3་དང་ག་ཚོད། 3་དང་44། ད་འདི་ལ་པཱ་ལགས་ཡོད་ན་མ་ཞོག་ས་མ། ཨ་ར། ཨ་ར་ཡ། ཀ་ལ་ཀ་སྟ་མ། གྲོགས་པོ་གྲོགས་པོ་ཏོ་སྟ། ད་ཊི་ཝི་འདི་ཚུར་དབོར་རིམ་པར་བསྒྲིགས་བཞག་ཟེར་ཏེ། ད་ཏིས་ནང་ཏིས་ཁམས་གཙང་མ་འགྲོ་ཆ་དེ་ཤི་ད་ད་ཏིས་སྐམ་རྒྱུ་རེད་ཤི། འདི་ཕྱེད་ཀ་འདི་སྐམ་རྒྱུ་རེད་ཤི། སྐམ་དེ་ཤ་སྐམ་ད་སྐམ་བྱེད་པའི་སྒང་གཞན་པ་འདི་སྐམ་རྒྱུ་རེད་དོ། གཞན་པ་ཡང་འདི་ཤུས་འགྲོ་ལྷག་དེ་ཤི། ཡག་པོ་ཅིག་སྐམ་ཤུགས་ཐུབ། ཝའོ་ནང་གཙང་མ་གཙང་མ་བྱས་ཤི་ད། ད་འདི་ཚང་མ་འགྲིག་རྒྱུ་རེད་ད་ཡང་ད། ཁ་ལག་ཟས་རེད། ཆུ་ཚོད་5་དང་44་གི། ང་ལ་སི་ཞིག་གཏོང་བ་ཡིན། ད་པ་ལང་འདི་འགྲིག་ཚེ། ཚ་རྒྱུར་ད་ད། ཨོ་ཟར་ད་ར་ཡི་རྐང་པ་ཞིག་སྟོན་དགོས། ཏན་ཏན་རེ། སྦྱར་འདི་ཞིག་པུར། ཏན་ཏན་རེ། ཨ་མ་རྐང་པ་དེ་ད། ཨ་ཡོ་ཏེ། ང་ལ་སི་གཏོང་འདོད་ཡོད་དེ། དྲི་བ་ཞིག་ལས་ལྟ་འདོད་ད། ནང་གི་ལོ་སེན་པར་མོ་རྒྱ་གར་བུ་མང་པོ་ཞིག་ལས་འདི་ན་ལ་ཁོ་རང་གཉིས་ཊུན་རེད་ཅག་རྒྱ་གར་བུ་གཉིས་ལ་ལ། འདི་ཡང་སྙིང་རྗེ་ཟེར་འདུག་ཨ་མ། འདི་སྙིང་རྗེ་མོ་འདྲ་ཞིག་འདུག་ཧང་གོ་གྱོད་ར་ཨ་མ། འདི་ཡང་རྒྱ་གར་བུ་གཉིས་ལ་ཤ། འདི་རྒྱ་གར་བུ་མ་ཨ་མ་མ་ན་ལི་བུ་གཉིས་ལ་ཤ། དེ་ཁོ་རང་གཉིས་ཨ་ཚེ་བརྟན་དང་ཅོ་ཤེས་རབ། ཆུང་ཆུང་སྐབས་དུ་པར་ཞིག་ང་ཚོ། First time. ཟིང་ཆ་ནང་། འདི་ཆེ་ཟེར་ཏོ། འདི། ཉི་མ་གཉིས་པ་བཏང་འདུག་ཤི་ད། ཉི་མ་གཉིས་པ། ཀ་ལར་བཏང་འདི་ཤ། འོ་དེ་ས་ས་ཐབ་ཚང་གི་འདི་དང་འདི་ལ་བཏང་ལེན་པ། དཀར་པོ་དྲག་པོ་ལམ་སང་ཆར་ས་ཨ་ནི། ཕ་ཆོ་འདི་དཀར་པོ་རང་ས་བྱས་རེད། བཏང་འདི། ཐབ་ཚང་ཕྱོགས་གཅིག་དེ། འདི་ག་གཅིག་གཅིག་པོ། ཨ་དཀར་པོ་འདི་ཅུང་འདྲ་པོ་བཏང་ཚེ་སེམས་ལ། སྐམ་རྒྱུ་ད་ལྟ་དཀར་པོ་སྐམ་རྒྱུ། མཛེས་མ་ལགས་མཛེས། ཁ་ལག་ཟས་དེ་འདི་བྱེད་དེ། ང་རང་ཁ་ལག་ཟ་ཡིན། རྨོ་མོ་ལྗང་གུ་བཏུང་ལ་ཞེ་ང་རང་ལྗང་གུ་བཏུང་ཡིན། ད་དེ་ཏིག་ལྗང་གུ་བཏང་བར་ད་ཕྱོགས་གཅིག་ད་ལྟ་ཡོད་མ་ད་ན་ནང་པོ་ར་ཚོ་བས་ཚོ་བས། सोना कितना सोना है། ད་འདི་སྐམ་ཚར་ན་འདི་འགྲིག་གི་ཤར་ཤར་ཕ། ད་དེ་འདི་པུ་ར་མ་གཏོང་པ་ཟེར། ད་ང་ཚོ་འདི། འདི་རུམ་བཏང་གི། བཏང་བཞག་ཡོད། ངའི་རེ་ཇི་དེ་ནི་མ་ཏིས་སྐམ་མི་འདའ། དེ་མ་ཏིས་སྐམ་མི་འདའ། ང་ཞིག་ད་རླུང་འཁོར་བཏང་ཡོད་མ་ཞིག་ད་ད་ཤི་ནི་སྐམ་རྒྱུ་ཞིག་ངས་ཞིག་ད། ངས་ཞིག་ད་པི་པིག་ཅར་བ་གི་ཡོད་རེད་ཞིག་པས། ངས་ཞིག་ད་ཤིན་ས་ཞིག་ཟེར་ཞིག་ཁོང་ཚོས་ཕག་འཐེན་ཚུར་འཐེན་ཕྱིན། ཨ་དེར་དེ་སྐམ་གྱི་ར་ག་འདྲ་ཆ་ཡི་དོ། དང་པོ་ཁོང་ཚོས་བཏང་སྐྱོན་ནི་དེ་དེ་ཞིག་ཡོ། དེ་ཌ་བལ་ཀོཊ་དུ་ཕྱིན་ཟེར་དེ་ཕྱིན་ཟེར་མ་ར། ཡོད་དངོས་སུ་དེ་བོ་མཐོང་གི་འདུག་ཡ། ཨ་ནི་ད་རིང་མགོ་ནས་བཏང་ཆུ་ཡིན་པ། ཌ་བལ་ཀོཊ་ཕྱིན་ན་ཡག་པོ་བཏང་མེད་ན་ཁ་ཤི་བཟོ་རོགས་བྱས་ན་ཡག་པོ་བཏང་མི་འདུག་ཨ་ནི་ཡ་ད་མགོ་ནས་བཏང་ཆུ་ཡིན། པུ་ར་སྦྱར་གྱི་དེ་མ་ཐི་ནར་གྱི་ཡོད་པས། ད་དུང་ང་ཚོ་ཡེ་ཤེས་པོ་ཆ་ཆི་ཚང་མ་ཆི་འུར་ད་ད། ཨ་ཡོ་མཆོད་ཁང་ད་ཀ་ལ་རང་འཇགས་རེད། དེ་ཞིག་སེ་འུར་འགྲོ་ཡ། ནི། སི་ལིང་གཅིག་པོ་ཅིག་དཀར་པོ་བཏང་ང་ཚོ། སི་ལིང་དཀར་པོ་བཏང་ཆུ། སི་ལིང་དོ་གི་ཚོ་བྱེད་དགོས་དོ། འོ་འདི་བཞིན་ཀའོ་བཏང་ཤི་རེད། དེ། ཏན་ཏན་ཏན། ད་འདི་གང་ཅ་ལག་ཞིག་ཡོད། ཕ་ཡི་ཚང་མ་བཞག་ཚེ། ཐབ་ཚང་ཚ་ས་ཨ་མ་ཚེ་ཚེ་ད་ཅ་སེམས་ཤུགས། ཧོཊ་གེས་བཞག་སོང་ཚེ་ཨ་མ་ཧོཊ་གེས་རྒྱུག་ཤོག་རྒྱུག་རྒྱག་ལ་སེ་རྒྱུག་ཤོག་ཤི་ཚ་ག་འགྲོ་སོང་། སྙིང་པོ་བཞག་ཟེར་ཚ་བ་ཨ་འདི་དུ་བ་བོ་རེད། Never ending work དེ་ཤུགས་ནོག་ར་ནང་ལེགས་དང་། ཉི་མ་ཁ་ཤས་ཀྱི་ཤིང་བཟོ་ལིར་ཡ་འདི་ཤི་ད་ཡ་ཏིས་གང་ལ་ཤིབ་ཤེར་ཁ་ནང་ཚོ་ཕི་རིཇ་ན་ཕི་རིཇ་ཆེ་འོང་འདུག་ཏིས་ཅིག་ཆེ་དྲ་ཤོ་ཕི་རིཇ། བ་ལ་སི་ཊེན་ཌ་ཤ་མེད་ད་དུས་ཏིས་ཅིག་ཆེ་དྲ་ཤོ། འོན་ཀྱང་འདི་ཏིས་ཡ་ནང་ལ་བཀྱག་ན་ཀ་པར་འདི་འདི་ལ་ཕི་རིཇ་ཤོ་མ་ཤི་ཏག་ཏག་ཉི་མ་ཁ་ཤས་ཤིང་བཟོ་ལིར་རེད། ང་ཇུས་ཆེ་ལ་ཁིཤ་ལ་སོང་། ཨ་མུལ་ཏ་ཟ་ཨ་མུལ་ཏ་ཟ་ཁིཤ་ལ། ཨ་ཅག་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 ཧ་ད་ད་སྙིང་རྗེ་མོ་མཐོང་འདུག་ར་མ། ཟླ་བ་ཁ་ཤས་ཤིག་ག་འདྲས་ན་ཧ་ཤ། ད་ཚེ་རིང་ལ་གཙང་མ་ཡག་པོ་བཟོས་ན་མ་གཏོགས་ཡང་བསྡད་ས་དགོས་རོ། ཐབ་ཚང་ཚ་དྲོ་དང་འདི་ནེག་སི་ཊི་རིང་ལ་གཙང་མ་ཡག་པོ་བཟོས་འདུག་देखो ना गाइस, देखो ना, देखो ना गाइस। देखो ना गाइस, इधर से སྒོ་ཆེན་པོ་ཅིག་སླེབས་ཤག देखो ना guys. Top of the world. ད་ང་ཡོད་ཌྲེ་གོན་ཕུ་རུཊ་ཉོ་ལེ་ཧ་ཡོད། དེ་ཀོ་དང་ཀོ་ཞིམ་པའི་སྒང་ལ་རེད། ཨ་ཅག་བུ་ཡི་ཕིང་རྒྱ་ཕུ་ཚ་ལ། ཌྲེ་གོན་ཕུ་རུཊ་ཉོ་ལེ། ཡོད་མང་པོ་བཏབ་ཤག་ཏན་ཏ་ར་ར་ཏན་ཏ་ར། ཌྲེ་གོན་ཕུ་རུཊ་ཞིང་ཁ་ཐེངས་མ་དང་པོ་ལེ། ནང་ལོགས་ཐེངས་མ་དང་པོ་ཙི་ལེ་དེ་དེ་ལེ་ཡོད་དེ། ཡོད་མང་པོ་དཀོན་ཆེ་ཆ་ཡོད། ཀྱེ་མ་ཀྱེ་མ་དཀོན་ཆེ་ཤི། ཁོ་ཚོ་དེ་ཨེ་ཁྱེད་དེ་ཁོ་ཚོ་མི་ལ། Never ending work. ད་ང་ར་རུམ་གཙང་མ་བཟོས་ན་མ་ཤི་བཟོ་མཁན་གཞན་པ་མི་འདུག་སོ་སོ་སོ་བཟོས་རེད་ཤི་གཙང་མ། ང་རང་ང་ཅིག་ང་རང་བཟོས་དུས། དཀའ་ལས་ཁག་སྟ། ཐང་ཞིང་རུ། ཚ་བ་ཚ་ཉི་རུ་ཞིག་དཀོན་ནི་གི། ཁ་ཅིག་རེད་འདི་པར་ཡོད་དམ། ནི་འོ་རང་ཡོད་ཐང་ཆད་སྟ། ཡང་རུམ་ད་ད། པ་ལང་ཚང་མ་ཕར་ཚུར་བཞག་ཡིན་ར། ད་དེ་ཡིན་འགྲིག་རྒྱུ་ཡིན། ཅོག་ཙེ་བཏིང་རྒྱུ་ཡིན། ད་ང་ཐང་ཅིག་ལ་སི་གཉིས་ཡིན་པ་ཡ། གཉིས་གཅིག་པ་ལ་སྤྲད་ཟིན་སོང་ག་ལ་ཡ། ང་ར་གཅིག་བཏུང་ཡོད། འཁྱག་པ་བཟོས་བཞག་ཡིན་ད། འཁྱག་པ་བཞག་མི་འདུག་བཏུང་བཞག་ཡིན་ད། ག་ལེ་ཡོད་ཁ། དཔེ་ཞིམ་པོ། ལས་ཀ་འོར་ལྷག་ཏུ་ཤི་ད་ད། གདན་བཞག་པ་རེད། ལྕགས་ཏོ་བཏིང་པ་རེད། ཨོ་བའི་རེད། ཡོ་ཁ་ཅིག་སམ་སི་ལ་ན་ད་རིང་ག་ཅིག་བི་ཌི་ཡོ་དེ་དུ་ག་སི་རང་བླུགས་ཤོག་སམ་སི། ཨ་ནི་རྣམ་པ་ཚོ་རྗེས་མའི་ཉིན་སང་ཉིན་ཉིན་དུ་ནང་མཇལ་ཡོང་། སང་ཉིན་ད་དེ་ནི་མ་ཀོན་ཊི་ནིའུ་བྱེད་ཅིག་བྱེད་དགོས་ཡོ། ཁ་ཡིན་ན་ན། ཁ་ར། འདི་དུས་ཚོད་མི་འདུག་ཆུ་ཚོད་6་པ་ཟིན་འགྲོ་ཐོན་ད་ཡོ། ཨ་ནི་ང་ཆུ་ཚོད་7་པ་ལ་ང་ནམ་རྒྱུན་རྟག་པར་ཆུ་ཚོད་7་པ་བླུག་གི་ཡོད་ཡོ། འོན་ཕྱིན་ནས་ཨ་ནི་བི་ཌི་ཡོ་འདི་བླུག་ཤོག་སམ་སོ། ཨ་ནི་མཉམ་དུ་ད་རུམ་ཁ་ལ་འོ་ར་ཏིས་ཅིག་ང་ གཙང་མ་འདྲ་བོ་བཟོས། ཨ་ནི་པེན་ཊིང་འདྲ་བོ་བཏང་འདྲ་བོ་བྱེད་ཀྱི་ཡོད་ཡ། ནང་ལ་རྗེས་ལ་ལཱསི་ལ་ཕའི་ནལ་ཡག་པོ་བྱིན་གཙང་མ་ཆགས་ཀྱི་ར། ཨ་ནི་ཅ་ལག་འདི་ཨེ་མ་ཛོན་ནང་མང་པོ་ཅིག་མངགས་བཞག་ཡོད། ཨ་ནི་ཚང་མ་ལ་ཨ་ནི་སེ་ཊིང་ཡག་པོ་བྱས་ཡོད། ཨ་ནི་དེ་དུས་རྣམ་པ་ཚོ་ལ་སྟོན་དགོས། ད་ད་ལྟ་ང་གཙང་མ་བཟོས་དང་བཟོ་བཞིན་པའི་ང་ཐང་ཞེ་པོ་ཆེ་སོང་ནོ་རང་དང་། ཨ་ནི་དེ་རིང་བརྙན་ཐུང་སྤྲོ་བོ་བྱུང་ཡོད་རེ་བ་ཡོད། ང་ཚོ་བ་ཅི་རུམ་ངས་ཅི་རུམ་ཡང་སྙིང་རྗེ་མོ་ཆགས་ཡོད་རེད། ཨ་ཡེ་ཀའུ་བཏང་ཡིན་གཙང་མ་མཐོང་བ་ཞིག་འདུག་འདས་གང་ཚུན། ཨ་ནི་ད་ག་རང་དེ་ཨ་ནི། See you in next vlog. Do like, share, subscribe, comment. Bye bye.